ཨ་ནེ་ལྟ་བས་ཁྱེད། དུད་འགྲོ་འདི་རྟ་ཕོ་བསད་སོང་། ད་ང་ལུང་ཁྲི་སྟོང་དམར་པོ་ཁོ་ཕར་བྲོས་ཐུབ་རེད། གཡག་རྒོད་རྟ་དཀར་འདི་ང་དང་མཉམ་དུ་རྒྱུན་རིང་པོ་དེ་འདྲས་ཡོང་བྱས། དཀའ་སྡུག་གྲངས་ལས་འདས་པ་མྱངས་པ་རེད་ད། ད་ཆ་ལས་འབྲས་དེ་འདྲས་ཅིག་མིན་ཡང་ག་རེ་ཡིན། རྒན་ལགས། ཐུགས་སྐྱོ་དེ་འདྲས་གནང་དགོས་མ་རེད། དོན་དག་དེ་འདྲས་ཅིག་ལ་ཤོར་རེད་འདུག་ཧེ། ད་འགྲིག་ཤག་ཁྱེད་རང་དེ་ངལ་གསོ་ཞུ། ངས་དུད་འགྲོ་དེ་བཙལ་བྱས་རྟ་ཕོ་ཚུར་ཁྲིད་ཡོང་། ཁྱེད་ད་ངས་རྟ་ཕོ་ཚུར་སྤྲོད་ཤིག་རྟ་ཕོ་ཚུར་སྤྲོད་ཤིག་ཅེས། ཐོག་ཁར་རྒྱུགས་ཡོང་རྗེས་ང་ཁ་རྡུང་བཏང་མྱོང་མཁན་དེ་སུ་རེད་ཨ། ངས་རྟ་ཕོ་ཚུར་སྤྲོད་ཤིག་ཆོ་མེད་མ་ཤོད། རྒན་ལགས། ག་འདྲས་བྱས་སོང་། ག་འདྲས་བྱས་སོང་ཨ། རྒན་ལགས། ངས་ད་གིན་དུས་ཁོ་ཁ་རྡུང་དང་མར་ཐོན་བྱུང་། ཐེངས་ཁ་ཤས་འཛིངས་ཁོས་ང་བླ་མ་ཁྱེད་ཚང་ཆུའི་ནང་འཛུལ་ནས་ཁྱེད་འདི་དོན་ཡང་ཉན་མི་འདུག་རང་གིས་ཁ་སང་རྟ་རྒོད་བཏུལ་སོང་ཨ། གང་ལྟར་རྟ་ཕྱུགས་བཏུལ་ཐུབ་པའི་མཐུ་རྩལ་ཡོད་རེད། དེ་རིང་རང་གིས་ཁོ་བཏུལ་མ་ཐུབ་ཡག་ག་རེ་བྱས་པ། ཙི། ཡང་ངས་ཁོ་དང་ཡང་བསྐྱར་འཛིང་རྗེས་ཐབས་ཤོག་ཐག་མ་ཆོད་བར་དུ་ལོག་ཡོང་གི་མེད། གང་ལྟར་གཙང་ཕྲུག་འཚོ་སྐྱོང་བྱེད་ཡག་དེ་ང་ལའོ་སན་ཆང་ཆགས་པ་ཡིན། ཁྱོད་རང་ག་ནས་ཡོང་བའི་དུས་ཚོད་ཡིན་པ། ང་བརྙས་བཅོས་དེ་འདྲ་བཤད་དགོས་དོན་ག་རེ་ཡིན་པ། ང་ག་ནས་ཡོང་མེད་ཁྱོད་ལ་ཇུས་གཏོགས་ཡོད་མ་རེད། རྟ་ཕོ་ཚུར་མ་སྤྲད་ན་ངས་ཁྱོད་ལ་བསད་བཞག་རྟ་དཀར་ངས་གྲོད་ཁོག་ནང་མེ་རྒྱུན་བཏང་ཚར། རྟ་ མ་སྐྱོང་ཐུབ་ཡ་ཡོད་མ་རེད། ཁྱོད་རང་འགྲིག་མེད་ག་རེ་བྱེད་ག། ད་མ་སྤྲད་ན་གསེར་སྐྱོང་ཟེར་ཞིག་ངས་ཁྱོད་གསེར་ཆེན་ལྟ་བུའི་སྲོག་ལན་བྱེད་བཅུག་ཡིན། ཡ། ག་པར་ཐོན་ཨ། ཡ། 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 ད་མ་ཚུར་མ་སྤྲད་ན་ངས་ཁྱོད་བསད་བཞག་བུ་བུ་སྡོད་ཚུགས་ཤིག་ཨ་ཙི། རྒན་ལགས། ངས་སྡོད་གུར་བཏུལ་བཞིན་པའི་སྐབས་དེ་ཁྱེད་རང་གིས་འཕྲོག་རྡོ་བླངས་རྗེས་ཁོ་བྲོས་ཕྱིན། རྟ་དེ་ཁོ་སྟེར་ཤོག་ལགས། ག་རེ་ཡིན་ན། ཁོ་པས་ང་རྟ་ཕོ་ཞིག་སྐྱིན་པ་སྤྲད་ན་ད་ག་རེད། ཡང་ཁོའི་སྲོག་ལ་གནོད་འཚེ་བཏང་ན་ངས་ཁོ་ཆད་པ་རེད། ཡང་ཁོས་ང་རྐང་པ་གཉིས་ཡོད་ཙང་། གང་ལྟར་བྱ་རྒོད་ཕུང་པོ་རི་ལ་འབྱུང་གི་རེད། ཁྱེད་རང་། ཨ་ཙི། ཧ་ཅང་ཁྱེད་རང་ཚོད་སྐྱེལ་མེད་ན་ཀླད་པ་རེད་ཤག་ཡ་ང་ཡ་ང་། ཁྱེད་རང་འཐེན་འདོད་ཡིན་ན་འཐེན་རྐྱང་གནང་ཞིག་ཁ་ད་ངས་འདི་བུ་དོ་སྐྱེལ་ཆེད་ག་སྐྱེལ་ཆེ་བཞག་མེད། བྱ་རྒོད་ཕུང་པོ་རི་ལ་མ་འབྱོར་ན་ང་ཀླད་པ་མེད་ད། འཐེན་ཞིག་འཐེན་ཞིག་ཁྱེད་རང་གིས་ཞབས་གཉིས་བསྟན་རྗེས་འཐེན་རྐྱང་གནང་ཞིག་ད་ཡིན་ན་ང་ལོ་བརྒྱད་སྐྱེས་ན། མགོ་སྐོར་གུས་ཞབས་མེད་མ་བྱེད་ཞིག་སྤྱན་རས་གཟིགས། སློབ་མ་ཐང་སན་ཙང་གིས་སྤྱན་རས་གཟིགས་ལ་གུས་ཕྱག་ཕུལ། མགོ་སྐོར། རང་གཙང་འགྲམ་ཕྱིན་རྗེས་ཕོ་སྐད་གཏོང་ཞིག་དང་ཁོ་པ་ངས་བཏུལ་ཆོག་སྤྱན་རས་གཟིགས། དེ་འཕྲོ་དེ་ང་ལག་སོན་དགྲ་ཁ་འདིར་བརྩིགས་ཤིག་ངས་སྐད་བཏང་ན་ཁ་དོན་ཡོང་གི་ཞིག་པས། འབྲུག་སྒར་འདི་ཐོག་མར་ནུབ་རྒྱ་མཚོའི་ཀླུ་དབང་རྒྱལ་པོ་ཨའུ་རུ་གི་རྒྱལ་སྲས་རེད། ཁོ་པས་ཕོ་བྲང་གི་མུན་སེལ་མུ་ཏིག་མེ་སྲེག་བཏང་ཙང་ཡབ་རྒྱལ་པོའི་བསྙེན་བཀུར་མེད་པའི་དཀའ་ཉེས་ཕོག་སྟེ། ལྷ་ཁྲིམས་ལྟར་སྲོག་གཅོད་ཉེས་པ་བཏང་བ་རེད། ངས་ཁོ་པའི་དོན་དུ་རྒྱལ་ཆེན་མཆོག་ལ་ཞུ་བ་ཕུལ་ཏེ་ཐང་སན་གྱི་ཆིབས་རྟར་གསོལ་རས་ཞུས་པ་ཡིན། རང་བསམ་བློ་གཏོང་དང་ཤར་ཙི་ནའི་ཡུལ་གྱི་སྤྱིར་བཏང་གི་རྟ་ཞིག་གིས་ལ་ལུང་ཁྲི་སྟོང་མང་པོ་ག་པར་བགྲོད་ཐུབ་ཀྱི་རེད། བྱ་རྒོད་ཕུང་པོ་རི་ལ་ག་པར་འབྱོར་གྱི་རེད། འབྲུག་དཀར་རྟ་པ་འདི་མ་གཏོགས་ཐག་རིང་ལ་འཁྱོལ་གྱི་མ་རེད། ད་བྱེད་དུས་ལས་འབྲས་འདི་འདྲས་ཤིག་ཡོད་རེད། ཡིན་ནའི་རྟ་དཀར་པོ་ཁོས་སྲོག་དེ་འདྲས་སུ་བཅད་སོང་། དངོས་གནས་ཡ་ང་བ་རེད། མགོ་སྐོར། རང་གིས་ཀླུ་རྒྱལ་ཨའོ་རུན་གྱི་རྒྱལ་སྲས་སྐུ་ཤུལ་འབྲུག་དཀར་མར་ཐོན་ཤོག་ལྷོ་རྒྱ་མཚོའི་སྤྱན་རས་གཟིགས་དེ་བཞུགས་བཞག་ཟེར་ལབ་ཞུ་ད་ཁོ་པ་མར་ཐོན་ཡོང་གི་རེད། ཡ་ང་ཡ་ང་། སྤྱན་རས་གཟིགས། ཁྱེད་རང་གིས་གསུངས་པ་ཞིག་བཞག་ད་ཚོད་ཞིག་བལྟས་བྱ། ཝེ། ཀླུ་རྒྱལ་ཨའོ་རུན་གྱི་རྒྱལ་སྲས་གཞོན་པ་འབྲུག་དཀར་མར་ཐོན་ཤིག་ལྷོ་རྒྱ་མཚོའི་སྤྱན་རས་གཟིགས་ཀྱིས་རང་འཚོལ་གནང་གི། ཡང་ཤོར་རེད་འདུག་ཤེས་དགོས་ཡ་ག་འདུག་ང་རང་དང་འཛིང་ག་ནས་ཡོང་མེད། ཝེ། ངས་རང་བཤད། སྤྱན་རས་གཟིགས་ཀྱིས་གཙང་འགྲམ་ལ་རང་སྒུག་བཞུགས་ཤག་མགྱོགས་ཁོང་མཇལ་ག་རྒྱུགས། སྤྱན་རས་གཟིགས། འབྲུག་དཀར་ངས་སྤྱན་རས་གཟིགས་ལ་གུས་ཕྱག་ཞུ། སངས་རྒྱས་ཀྱིས་ཚེ་ཐར་བཏང་བའི་བཀའ་དྲིན་ལ་ཐུགས་རྗེ་ཞུ། གུས་པ་དེ་ཆོས་ཞུ་ཉེ་སྒུག་བསྡད་ཡོད། ཡིན་ནའི་གར་སོང་གང་ཡོད་མཐོང་ཡ་མི་འདུག་འདི་ཆོས་ཞུ་བར་ཕེབས་མཁན་གྱི་དགེ་ཕྲུག་རྒན་པ་རེད། ཁོ་ལ། ཁོ་ངའི་དགྲ་ཁ་གཅིག་རེད། ཁ་སང་ང་དེ་སྒུག་བསྡད་དུས་ཆོས་ཞུ་བར་ཕེབས་མཁན་མཐོང་ཡ་མི་འདུག་བཀྲེས་ལྟོགས་ཀྱིས་མནར་གྱིན་ཁོ་པའི་རྟ་ཕོ་ཟས་པ་ཡིན། ཁོ་པ་དྲག་རྩལ་མཁས་པའི་སློབ་ཞིག་གིས་ང་ཕམ་ཉེས་བཏང་བྱུང་། ཝེ། རང་གིས་ངའི་རུས་མིང་དང་ང་སུ་ཡིན་པ་ག་ནས་ཡོང་པ་སྐད་ཆ་མ་དྲིས་པ། ངས་ག་རེ་ཡིན་ཟེར་རང་བཤད་པ་རེད། ངས་ཁྱོད་རང་ག་ནས་ཡིན་པ་སྐད་ཆ་དྲིས་དུས་ཁྱོད་རས་འཇིགས་སྣང་སྐུལ་བས་མ་གཏོགས་ཆོས་ཞུ་ཡ་སྐོར་གླེང་གི་མི་འདུག་ག་སྤྲེལ་རྒན་རང་ཡིན་ན། སོ་སོ་མཐུ་རྩལ་མཁས་པར་སློབ་བཤད་ཀྱི་སྐད་ཆ་རྒྱག་ཚིག་ཅིག་མ་ཐོན་པ་བྱས། རང་གིས་ཆོས་ཞུ་གར་འགྲོ་མཁན་ཡིན་པའི་སྐོར་གླེང་ན་དོན་མེད་རྙོག་དྲ་འདི་འདྲའི་ལང་གི་མ་རེད། ཝུ་ཁུང་། རང་གིས་གཞུ་རིས་དང་ཁ་རྡུང་སྐོར་བཏང་གིན་མ་བསྡད་པ། མི་ལ་སེམས་བཟང་བཅངས། སྐད་ཆ་སྙན་ཙམ་མ་བཤད་པ་བྱས། ད་ཆ་དོན་མེད་དཀའ་ལས་བརྒྱབ་སྟེ་རང་སྡུག་རང་གིས་ཉོས་པ་རང་རེད། ད་རེས་ཕྱིན་ཆད་རང་ཁོངས་སུ་འགུག་ཐབས་གྱིས་ཤིག། སྐད་ཆ་དྲིས་སྐབས་རང་གིས་ཆོས་ཞུ་བར་འགྲོ་མཁན་ཡིན་ཟེར་ལབ་དང་། དོན་མེད་ཉེས་རྡུང་ཡོང་གི་མ་རེད། རང་བཞིན་གྱིས་དབང་དུ་བསྡུ་ཐུབ་ཀྱི་རེད། དངོས་གནས་དེ་འདྲ་ཡིན་ད་འགྲིག་གི་འདུག། རང་གིས་ངེས་པར་དུ་ངལ་བ་དུ་མ་དང་དུ་ལོངས་ཤིང་དགེ་བའི་ལས་བཟང་ལེགས་གྲུབ་བྱུང་རྗེས། འབྲུག་གི་སྐྱེ་བ་ལས་ཐར་ཏེ། ཚེ་ལུས་སངས་རྒྱས་ཀྱི་གོ་འཕང་ཐོབ་པར་གྱིས་ཤིག། སྤྱན་རས་གཟིགས་བཀའ་དྲིན་ཆེ། འུ་ཁུང་། རང་ལོག་སེམས་མ་བཅངས་པར་ཁ་ཞེ་གཉིས་མེད་ཀྱི་ཆོས་སྒོམ་དགེ་སྦྱོང་གྱིས་ཤིག། སྤྱན་རས་གཟིགས། སྤྱན་རས་གཟིགས། ཏོག་ཙམ་བཞུགས་དང་། ཏོག་ཙམ་བཞུགས་དང་། སྤྱན་རས་གཟིགས། སྤྱན་རས་གཟིགས། ཏོག་ཙམ་བཞུགས་དང་། སྤྱན་རས་གཟིགས། དེ་ལས་ཁྱེད་རང་གིས་མི་གཞན་དག་ཞིག་བཙལ་བྱས་ཕར་བཞག་སྟེ་སྲུང་སྐྱོབ་བྱེད་བཅུག་གནང་དང་། ང་ལམ་སང་འགྲོ་གི་མེད། འགྲོ་གི་མེད། བྱ་རྒོད་ཕུང་པོ་རིའི་བར་ལེ་བར་ལམ་ཐག་78000་ཡོད་རེད། ཅིག་འདི་ག་ཧ་ཤང་ཕེབས་དེ་འདྲས་ཅིག་ལ་སྲུང་སྐྱོབ་བྱེད་བཅུག་ན་བྱ་རྒོད་ཕུང་པོ་རི་ལ་ག་དུས་འབྱོར་རེད། ཡང་ཁོས་ལམ་བར་ལ་བར་ཆད་མང་པོ་དེ་འདྲས་འཕྲད་ཡིན། ང་ལམ་སང་སྲོག་མགོ་ཐོན་པ་མི་འདུག། ད་དུང་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད་ཡིན་ན་ཅི། ང་འགྲོ་གི་མེད། རང་སྔ་མོ་མི་ལུས་མ་ཐོབ་གོང་ལ་སྒོམ་སྒྲུབ་གང་ཐུབ་ཅི་ཐུབ་བྱེད་ཀྱི་ཡོད་རེད། རང་ད་ཆ་གེགས་བར་ལས་ཐར་སྐབས་དེ་ལས་ལྡོག་སྟེ་སྒྱིད་ལུག་བྱེད་དགོས་དོན་ག་རེ་རེད། དམ་པའི་ཆོས་ལ་སྟོང་ཉིད་བསྒོམས་ན་རྟོགས་པ་རྙེད། ཆོས་སེམས་བཅངས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་སྲོལ་ཡོད་རེད། གལ་ཏེ་མི་སྲོག་གཅོད་དགོས་པའི་མཚམས་སུ། ངས་རང་ལ་སྨོན་ལམ་བཏབ་ན། བསམ་དོན་འགྲུབ་པ་བྱས་ཆོག། དཀའ་ངལ་ཆེན་པོ་འཕྲད་པའི་སྐབས་སུ་ཡང་ངས་རང་ལ་རོགས་པ་བྱས་ཆོག། རང་བསྡད་ཤོག་དང་། ངས་རང་ལ་ད་དུང་མཐུ་རྩལ་ཅིག་བསླབ་ཆོག། སྤྲུལ། འདི་ནི་སྲོག་སྐྱོབ་བ་སྤུ་རྐང་གསུམ་ཡིན། གལ་ཏེ་སྐྱོབ་མཁན་མགོན་སྐྱབས་མེད་པའི་སྐབས་སུ་བབ་དང་བསྟུན་ནས་རང་གི་ཁ་ཚ་དགོས་གཏུགས་ཀྱི་གེགས་བར་སེལ་ཐུབ་ཀྱི་རེད། སྤྱན་རས་གཟིགས། ངས་ཁྱེད་རང་ལ་ཐུགས་རྗེ་ཆེ་ཞུ་གི་ཡིན། རྒན་ལགས། གཟིགས་དང་། འུ་ཁུང་། ང་རང་གཉིད་དོ་དགོང་ད་ག་ཞག་སྡོད་བྱེད་དོ། ལགས། བཙུན་པ་ང་བཀའ་འདྲི་ཞུ་ཡག་ཅིག་ཡོད། རིན་པོ་ཆེ་ས་ཕྱོགས་ག་ནས་ཕེབས་པ། བཙུན་པ་ང་ཤར་ཙི་ནའི་ཡུལ་གྱི་རྒྱལ་པོ་མཆོག་གིས་མངགས་གཏོང་གནང་སྟེ་འབྲུག་སྒྲ་དགོན་དུ་སངས་རྒྱས་ཀྱི་ཞལ་མཇལ་དམ་པའི་ཆོས་ཞུ་བར་འགྲོ་ཡིན། ལམ་དུ་བརྒྱུད་དུ་འགྲོ་དགོས་པས་དགོན་པར་གནས་ཚང་ཞག་པོ་ཅིག་གནང་རོགས་ཞུ་ཡག་ཡིན། བྱས་ན་སྦུག་ལ་ཕེབས་དང་། ཨ་ཙི། རྟ་ཁྲིད་མཁན་དེ་སུ་རེད་ལགས། གསུང་ཆེན་པོ་སྐྱོན་མ་གནང་། ཁྱོན་ནས་སྐྱོན་མ་གནང་། གཤིས་ཀ་རྩུབ་པོ་སོང་ཙང་། ཁོ་པས་གོ་བ་ཡིན་ན་རླུང་ལངས་འགྲོ་གི་རེད། ཁོ་པ་བཙུན་པ་ངའི་དགེ་ཕྲུག་ཡིན། མདོག་ཉེས་པོ་འདི་འདྲས་ཅིག་ཁྱེད་རང་དགེ་ཕྲུག་ལ་ཉར་གནང་དགོས་དོན་ག་རེ་ཡིན་ན། ཁོ་པ་མ་གཞི་མདོག་ཉེས་ཙམ་ཡོད་རེད། ཡིན་ནའི་མཐུ་རྩལ་འགྲན་ཟླ་བྲལ་ཡོད་རེད། རེད་རེད་རེད། དངོས་གནས་མིའི་རི་མོ་ནང་ལ་ཡོད་ཟེར་ཡ་དེ་རང་རེད་ཤག། བཙུན་པ་ང་སངས་རྒྱས་ཀྱི་བཀའ་དྲིན་ཐེངས་མང་བསྐྱངས་ན་ཡང་། ཐུགས་རྗེ་ཆེ་ཞུ་ལོང་མ་བྱུང་། དེ་རིང་སངས་རྒྱས་གདན་སར་འབྱོར་ཙང་སངས་རྒྱས་མཇལ་བ་དང་ཁྱད་མི་འདུག། བྱས་ཙང་ཐུགས་རྗེ་ཆེ་ཞུ་ག་བྱས་ཡོད་ཡིན། བྱས་ན་ཡར་ཕེབས་དང་། ཁྱེད་རང་ཚོ་དེ་གའི་རོགས་པ་བྱེད་ག་རྒྱུགས་དང་། ལགས་སོ་ལགས་སོ། རིན་པོ་ཆེ་ཕེབས་དང་། ཕེབས་དང་། ལོག་གི་ཆུ་གྲོང་ཉེ་སུ་རེད་ཨ། ཧ་ཤང་སྙིང་རྗེ་ཆེ་ན་ཅང་སྙིང་རྗེ་ཅོག་གི་ཧྲི་བ། ར་སུ་ཡིན་པ། ནས་ཡོང་བ་ཨ། ཨུ་ཁོ་གུས་ཞབས་མེད་མ་བྱེད་ཤིག་ཁོ་ང་ཚོའི་མཁན་པོ་རེད། ཨ་མི་ཏ་པའི་གི། ཨ་མི་ཏ་པའི་གི། མཁན་པོ་མཆོག་དགོངས་པ་མ་ཚོམ། ཁོ་པ་བཙུན་པ་ཉིད་ཀྱི་གྲོགས་སུན་ཝུ་ཁུང་རེད། བཙུན་པ་ཐང་ཞོན་ཙང་ང་ཐང་རྒྱལ་རབས་གོང་མའི་བཀའ་ལྟར་ནུབ་འཕགས་མཆོག་གླིང་སངས་རྒྱས་ཀྱི་ཞལ་མཇལ་དམ་པའི་ཆོས་ཞུ་བར་འགྲོ་མཁན་ཡིན། ཨ་མི་ དེའི་ལམ་ཞོར་ཁྱེད་ཚང་དོ་དགོང་ཞག་པོ་གཅིག་གནས་ཚང་གཡར་རོགས་ཞུ་ཡ་ཡིན། ལགས་སེ། ཧོང་ཀྲུའུ་རྣམ་གཉིས་ཚོམས་ཆེན་ནང་ལ་གསོལ་ཇ་ཞུ་བར་གདན་འདྲེན་ཞུས་ཤིག་ལགས་སེ། དེ་ད། ཝུ་ཁུང་ད་ཤོག་ཤིག་རིན་པོ་ཆེ་ཤར་ཙི་ནའི་ཡུལ་གྱི་ཐང་སན་བླ་མ་ཁྱེད་རང་མཇལ་ཁར་ཕེབས་སོང་། མཁན་རིན་པོ་ཆེ་སློབ་མ་གཉིས་གུས་ཕྱག་ཞུ། ཞུ་ད། ལགས་སོ། རིན་པོ་ཆེ་ལ་བཀའ་འདྲི་ཞུ་རྒྱུ། ཤར་ཙི་ནའི་ཡུལ་ནས་འདི་བར་ལམ་ཐག་ག་ཚོད་ཕེབས་ཡོད་ན། ཁྲང་ཨན་ནས་མཚམས་གཉིས་ཀྱི་ལའི་བར་ལེ་བར་5000་ལྷག་ཙམ་ཕྱིན་པ་ཡིན། མཚམས་གཉིས་ཀྱི་ལ་ནས་དགེ་ཕྲུག་ཞིག་ཉར་བ་ཡིན། ནུབ་ཕྱོགས་སུ་ཡོང་སྟེ་ལམ་བར་དུ་ཤི་ཕང་ཧ་མི་ཡུལ་བརྒྱུད་ནས་ཡང་ཟླ་བ་2་འགོར་སོང་། དེ་ནས་ཡང་ལེ་བར་5000་ལྷག་ཙམ་ཕྱིན་ནས་ཤི་ནས་དེར་འབྱོར་སོང་། དེ་འདྲ་ཡིན་ན་ལམ་ཐག་ལེ་བར་10་ཡས་ཡོད་རེད་པ། ང་ལོ་རྒན་འདི་བར་སེང་ནས་མཁར་སྒོ་ནས་ཁྱོན་ནས་ཐོན་མྱོང་མེད། དངོས་གནས་ཁྲོན་པའི་ནང་གི་སྦལ་པ་ནང་བཞིན་གླེན་པ་རང་རེད། མཁན་རིན་པོ་ཆེར་ཞུ་རྒྱུ། ད་ལོ་དགུང་ལོ་ག་ཚོད་ཡིན། ད་བར་མི་ལོ་270་ཐམ་པ་ཏག་ཏག་ཡིན། འདི་དངོས་གནས་སྐུ་ཚེ་རིང་པོ་མིན་པ་རེད། ག་རེ་སྐུ་ཚེ་རིང་པོ། ངས་བྱས་ན་རང་ཉལ་ཚ་པོ་བྱས་ནས་ལོ་ཆུང་དྲགས་པའི་སྐྱོན་རེད་ཤག་ཨོ་ཙི་ཙི། རང་ག་བཤད་ཡོད་ཨ། ག་བཤད་ཡོད། ཨོ་ཧོ། དོན་ཆུང་མ་ཤོད་ཤིག་གསོལ་ཇ་གནང་། གསོལ་ཇ་གནང་གི། ཡ་ཆ་ཡ་ཆ། ལུག་རྫི་ཡང་འདྲའི་ཆུ་བོ་རེད་ཤག་ཁ་ཤགས་ཁྱེད་ཚོ་བབ་ཆགས་པོ་རྩ་བ་ནས་མི་འདུག་ཀྱེ་མ། ཆ་ཡག་འདུག་ཡག་འདུག་པར་དུ། རང་ངོས་ནས་ལོངས་སྤྱོད་བྱེད་ཤེས་ཀྱི་འདུག་ག་ག་ཤེད་འོ་རེད། གང་བྱུང་ག་རེ་བཤད་ཀྱི་ཡོད། ངོ་ཚ་པོ་བྱས། བླ་སྤྲུལ་ཁྱེད་རང་གོང་མ་ཚང་གི་ཐུགས་རེ་མེད་ན་སོང་ཙང་། རིན་ཆེན་དངོས་པོ་མང་པོ་གཟིགས་མྱོང་ཡོད་རྒྱུ་རེད། ཅི་ལ་ཕེབས་ཆ་དེ་འདྲས་ཅིག་ལ་གསུང་རེ་ག་རེ་ཡོད་རེད། རིན་པོ་ཆེ་ཐང་རྒྱལ་རབས་ནས་ཕེབས་པ་སོང་ཙང་། རྩ་ཆེའི་ནོར་བུ་ག་རེ་བསྣམས་ཡོད་ན་མར་ཅིག་སྟོན་བྱས་གུས་པ་ཅིག་བསྟན་ན་ག་འདྲས་འདུག་བཙུན་པ་ངའི་མིག་ནང་ལ་སངས་རྒྱས་དང་དམ་ཆོས་དགེ་འདུན་བཅས་དཀོན་མཆོག་གསུམ་ནི་ནོར་བུ་ཡིན་མ་གཏོགས་གཞན་དག་ནོར་བུ་ག་གེ་མཐོང་མྱོང་མེད། ཡང་སྒོས་ལ་ལུང་དོག་མོ་འགྲོ་དགོས་ཙང་ལུས་ཐོག་ལ་འཁྱེར་ཐབས་དེ་མེད། ཁྱེད་རང་ལ་ཐག་ཟན་ཅི་ཡོད་ཧྲི་པ། འདི་ནོར་བུ་རང་རེད། མར་སྟོན་བྱས་ཁོ་ཚོ་བསྟན་ན། ཐག་ཟན་ཡིན་ན་རེད། ཐག་ཟན་ཧ་ལས་ག་འདྲ་རེད། ཧ་ལས་ཡག་པོ་བྱས་ཙང་བྱས། ཁྱེད་རྒྱལ་ག་འདུག་རིན་པོ་ཆེ། ཁྱེད་རང་གིས་ད་ལྟ་དར་ཟན་ནོར་བུ་རེད་གསུངས་ན་འདི་དངོས་གནས་དགོད་བྲོ་ཡ་རང་མ་རེད་པས། ང་འདྲ་བས་རྩིས་ཁང་ཧ་ཤང་བྱས་པ་དེ་འདྲས་ལ་ཉུང་ཤོས་ལས་དར་ཟན་20་30་ཡོད་རེད། ང་ཚོའི་རྒན་རིན་པོ་ཆེ་ཁོང་དགོན་པ་འདིའི་ནང་ལ་ཧ་ཤང་གནང་ནས་ལོ་250 60་འགྲོ་གི་ཡོད་རེད། བྱས་ཙང་ཉུང་ཤོས་ལས་ཁོང་ལ་དར་ཟན་700 800་ཡོད་རེད། མང་གི་ཡོད་པ་ཧ་ལས་ཡ་ག་རེ་རེད། གཙང་པོའི་ནང་བྱེ་མ་དང་ཆུ་རྡོ་མང་ཐག་ཆོད་ཡོད་རེད། འདི་ནས་རིན་ཐང་གི་གནས་མ་རེད། ཡ་ཙི། བྱས་ན། རིན་པོ་ཆེའི་དར་ཟན་བཙུན་པ་ང་གཅིག་བསྟན་རོགས་གནང་། དགེ་སློབ་ང་དངོས་གནས་ལས་མི་འདུག་བཀའ་མོལ་ཡོད་ན་ག་རེ་གསུངས་དང་། ཡར་བཞེངས། རྒན་རིན་པོ་ཆེ། བཀའ་མོལ་ཡོད་ན་ག་རེ་གསུངས་དང་། རིན་པོ་ཆེའི་ནོར་བུ་དེ་དངོས་གནས་གཅིག་དེ་གི་ངོ་མཚར་རྣམ་འཕྲུལ་རང་རེད། ད་སྔ་ཕྱི་ལ་རྒྱལ་པོ་ང་མིག་འཕྲུལ་བྱས་ཞིབ་ཅིང་ཕྲ་བ་བྱས་མིག་གི་ལོངས་སྤྱོད་བྱེད་ཐབས་མི་འདུག་དེ་དངོས་གནས་ལས་མེད་པ་རང་རེད་བ། བར་དོ། རང་གིས་ག་འདྲ་ལྟ་རྩིས་ཡིན། རིན་པོ་ཆེ་ཁྱེད་རང་གིས་བློས་འཁེལ་གནང་ན། ང་དར་སེང་དེ་ཁང་རྒྱབ་ཀྱི་ཚང་ཁང་ནང་ལ་བསྐུར་གནང་བྱས་མཚན་གང་ཞིབ་ཕྲ་བྱས་ལྟ་རུ་བཅུག་རོགས་གནང་། སང་ཞོགས་སྔ་མོ་ནས་ཕུལ་ཆོག་ཡོང་གི་རེད་པས། ཨོ། ཡོང་དང་ཡོང་། ང་སང་ཞོགས་སྔ་མོ་ནས་ཐོན་དགོས་ཡོད་ཙང་མ་གཏོགས་མཚན་གཅིག་ཕར་བཞག་ལོ་གཅིག་ཉར་ཤོག་ནས་གལ་གནང་མ་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། སྐུ་མགྲོན་བཞུགས་ས་གད་ཕྱིས་གཙང་མ་བྱས། རིན་པོ་ཆེ་རྣམ་གཉིས་སྐུ་ངལ་གསོ་ག་གདན་འདྲེན་ཞུས། དར་སེང་འདི་ངའི་མཚམས་ཁང་ནང་ལ་འཁྱེར་ག་རྒྱུགས། ལགས་སོ། མཆོད་ཁང་ནང་གད་ཕྱིས་ཡག་པོ་བྱས་བྱས་དཀར་ཟས་གྲ་སྒྲིག་བྱོས། ལགས་སོ། ལགས་སོ། འགྲོ་འགྲོ་འགྲོ། རྒན་ལགས། ག་གནང་སོང་། ང་རང་གཉིད་ཕྱི་ལ་ཧྲང་ཧྲང་བྱས་བསྡད་ཙང་། ཆག་སྒོ་ཡོང་མ་ཡོང་བའི་སེམས་ཀྱིས། རྒན་ལགས་ཁྱེད་རང་ཐུགས་བདེ་མོ་གནང་། ངས་གཞན་གྱི་དངོས་པོ་བཅོམ་པས་མ་གཏོགས། མི་གཞན་གྱིས་ང་ལག་སོན་དངོས་པོ་བཅོམ་པ་གོ་མྱོང་མེད། གནའ་མིའི་ཁ་རྒྱུན་ལ་རྩ་ཆེན་ངོ་མཚར་ནོར་བུ་ཧམ་སེམས་གཡོ་སྒྱུ་ཅན་ལ་བསྟེན་མ་རུང་ཟེར་བཤད་སྲོལ་ཡོད་རེད། འདི་གཅིག་མཐོང་ཚར་ན་ཚེ་གང་ཧམ་སེམས་བཅངས། གཡོ་འཕྲོག་བྱེད་སེམས་སྐྱེ་ངེས་རེད། ལགས། རྒན་ལགས་ཐུགས་བདེ་མོ་གནང་ཞིག་པར་དུ་བསྡད་ཅིག་གཟིགས་དང་། ངུ་ཤ་སྐྱེ་ཆེ་ཁྱེད་མ་ཤེས། དངོས་གནས་ཅི་དྲག་པ་ཞིག་འདུག་ངས་བྱས་ན་རྒན་རིན་པོ་ཆེ་གི་མཚན་བརྩི་བར་བསམ་པས། ད་དེ། རྒན་རིན་པོ་ཆེ། ཁྱེད་རང་རྒྱུན་རིང་པོ་བཞུགས་བཞུགས་སོང་། ད་ཏོག་ཙམ་སྐུ་ངལ་གསོས་གནང་ན། རྒན་རིན་པོ་ཆེ། ཁྱེད་རང་བཤུམ་ཡག་རྒྱུ་མཚན་ག་རེ་ལགས། ང་ལས་མེད་ཙང་ངུ་ཤོར་གི། ངས་ཐང་སག་གི་ནོར་བུ་དེ་ད་ལོས་གསོས་པ་མི་འདུག་རྒན་རིན་པོ་ཆེ། ཁྱེད་རང་དེ་འདྲའི་གནང་བྱས་ཆོག་ག་རེ་ཡོད་རེད། དར་སེང་ནོར་བུ་དེ་ཁྱེད་རང་སྐུ་མདུན་ད་ག་འདུག་གཟིགས་འདོད་ཡོད་ན་གཟིགས་གནང་། དེ་འདྲའི་བཤུམ་དགོས་དོན་ག་རེ་ཡོད་རེད། ག་རེ་རེད། ང་མི་ལོ་270་སོན་རྗེས། གྲྭ་སེང་བརྒྱ་ཕྲག་ཁ་ཤས་དཀའ་སྤྱད་བརྒྱབ་པ་སྟོང་པ་རེད། གལ་སྲིད་ང་གྲྭ་སེང་དེ་འདྲས་ཅིག་བྱུང་ན། དངོས་གནས་སྟོན་པ་བྱས་པ་དང་ཁྱད་ཡོང་མི་འདུག་ལ། ང་ཧ་ཤང་ཆད་པའི་བྱེད་སྒོ་ཆོད་པ་རེད། ཐང་སག་རང་ལ་དངོས་གནས་བསོད་བདེ་འདུག་ང་ཐང་སག་ལ་གྱུར་ན་ཡག་པོ་ཅིག་ཡོད་རེད་པ། རྒན་རིན་པོ་ཆེ། ཁྱེད་རང་དགོངས་པ་ཡག་པོ་བཞེས་དང་། ཁྱེད་རང་གིས་ནོར་གནང་བ་རེད། ཐང་སག་རང་ཡུལ་བྲལ་བའི་རྣལ་འབྱོར་པ་ཙམ་ཞིག་རེད། དགུང་ལོ་ཁྱེད་རང་འདྲ་བ་ཅིག་གིས་དེ་ལས་ལྡོག་སྟེ་ཁོང་ལ་སྨོན་བྱས། རྣལ་འབྱོར་པ་ཞིག་གནང་བ་ཡིན་ན་ཨ་ནི་ཆོ་ག་རེ་ཡོད་རེད། ཨ་ཙི། བྱས་ཙང་རྒན་རིན་པོ་ཆེ། བྱས་ཙང་། མ་གཞི་ང་ཐང་སག་ནང་བཞིན་ཕྱོགས་བཞིར་རྐང་ཐང་མ་ཕྱིན། བསོད་སྙོམས་ཞུས་མ་བསྡད་པ། དགོན་པའི་ནང་བསྡད་དེ་ཚེ་མཇུག་བདེ་གྲོལ་བྱས་ནས་དར་སེང་དེ་འདྲས་ཅིག་གོན་ཡག་གི་བསོད་བདེ་བསོད་ནམས་ཡོད་མ་རེད། ང་དར་སེང་འདི་ཉིན་མོ་གཅིག་གོན་ཡག་བྱུང་ན་ང་ཤི་ནས་བློ་འགྱོད་ཡོང་གི་མི་འདུག་འདི་ལས་སླ་པོ་རེད། རྒན་རིན་པོ་ཆེ། ང་རང་ཚོས་སང་ཉིན་ཁོང་ཞག་པོ་གཅིག་བཞུགས་རུ་བཅུག་པ་ཡིན་ན། ཁྱེད་རང་ཉིན་མོ་གཅིག་བྱོན་ཡག་ཡོད་རེད། ཁོང་ཉིན་མོ་10་བཞུགས་རུ་བཅུག་པ་ཡིན་ན། ཁྱེད་རང་ཉིན་མོ་10་བྱོན་ཡག་ཡོད་རེད། དེ་ཁག་པོ་ག་རེ་ཡོད་རེད། ཁྱེད་རང་དེ་འདྲས་གནང་དགོས་ཡག་འདུག་གས། བྱས་ཙང་། ད་ག་རེད། ཁོང་ལོ་ཕྱེད་བཞུགས་བཅུག་ནས་ལོ་ཕྱེད་མ་གཏོགས་གོན་ཡག་མེད་ཙང་རྒྱུན་རིང་པོ་ཐུབ་ཀྱི་མ་རེད་པ། ཁོང་ཐེབས་པ་ཡིན་ན་གང་ལྟར་ཕར་ཕུད་རྒྱུ་རེད། རྒན་རིན་པོ་ཆེ། ལོ་ཕྱེད་ཙམ་མ་ཟད། ཚེ་གང་ཉར་གནང་ནི་ལས་སླ་པོ་རེད། དགོངས་འགྲེལ་མགྱོགས་པོ་ཞུས་དང་། རྒན་རིན་པོ་ཆེ། ཐང་སན་དགེ་རྒན་གྱི་འབྲུ་དེ་ཕར་འགྲུལ་བཞུད་བྱས་ཏེ། ད་ལྟ་དཀའ་ལས་ཞེ་དྲག་ཁག་བསྡད་ཡོད་རེད། ཕལ་ཆེར་གཉིད་ཀྱིས་བཟི་བསྡད་ཡོད་ཀྱི་རེད། ང་ཚོས་མི་ཤུགས་ཆེ་ཁ་ཤས་ཤིག་དང་བློ་ཁོག་ཆེ་ཁ་ཤས་ཤིག་བདམས་ནས། གྲི་འཁྱེར་ནས་མཆོད་ཁང་ནང་ལ་ཡར་འུར་བྱས། ཁོ་གཉིས་ཀྱི་སྐེ་བཅད་བཞག་ན། ཆོས་གྲོགས། དེ་འདྲས་བྱེད་ཉན་གི་མ་རེད། ཡོང་གི་མ་རེད། དེ་སངས་རྒྱས་ཀྱི་གདན་ས་སོང་ཙང་མི་བསད་འཕྲོག་བཅོམ་བྱས་ན་ག་པར་ཡོང་གི་རེད། ཡང་སྒོས་ང་ཚོ་ཚང་མ་རབ་བྱུང་བ་རེད་པ། སྲོག་གཅོད་ཀྱི་སེམས་པ་བཅངས་ན་ག་པར་ཡོང་གི་རེད། ཨ་ཙི། རྒན་རིན་པོ་ཆེ། ཁོ་གཉིས་གཉིས་བསད་ཚར་བའི་རྗེས་ལ་ཕུང་པོ་རྒྱབ་ཀྱི་མེ་ཏོག་ལྡུམ་རའི་ནང་ལ་སྦས། ཕྱི་མི་ནི་ཧ་གོ་གི་མ་རེད། ཡང་སྒོས། སྒོ་ར་འདིའི་ནང་གི་མི་ཚང་མ་ཁྱེད་རང་གི་དགེ་ཕྲུག་སོང་ཙང་ཕྱི་ལ་བཤད་ཕོད་མཁན་ཡོད་མ་རེད། ཁྱེད་རང་ཞེད་སྣང་ཡང་ག་རེ་འདུག་ལགས། ཆོས་གྲོགས། གཏམ་ཚོགས་པའི་གནོད་ཡོད་མ་རེད། ང་རང་ཚོ་དགེ་ཕྲུག་བཅུ་གྲངས་ཁ་ཤས་ཀྱིས་མ་བཤད་ནས་ལྷ་དང་བླ་མ་དཀོན་མཆོག་བཅས་ཚང་མས་མཁྱེན་གྱི་རེད་ད། རང་གིས་ག་རེ་ཤེས་ཀྱི་ཡོད། རྒན་རིན་པོ་ཆེ། འདི་འདྲའི་གནང་ཉན་གི་མ་རེད། ལས་རྒྱུ་འབྲས་འཁོར་བ་རེད་ད། རང་གིས་ག་རེ་ཤེས་ཀྱི་ཡོད། ལྷ་དང་དཀོན་མཆོག་ག་པར་འདུག་རང་གིས་མཇལ་མྱོང་ཡོད་པས། རྒན་རིན་པོ་ཆེ། དགུང་ལོ་300་ཟིན་འགྲོ་ཡོད་རེད། སྐུ་ཚེ་གང་པོ་ཆོས་གནང་བྱས་བཞུགས་པ་རེད་དེ། ལྷ་དང་དཀོན་མཆོག་མཇལ་མྱོང་མེད་པ་རང་གིས་མཇལ་མྱོང་ཡོད་པས། ང་མཇལ་མ་མྱོང་། འདི་ང་ཆོས་ཀྱི་རྟོགས་པ་དམན་པ་དང་དགེ་སྦྱོང་རྩེར་སོན་བྱས་མེད་ཙང་རེད། གང་བྱུང་རྐྱང་བཤད་ཀྱི། ཁོ་མར་ཁྲིད་ཡོང་། ཤིང་ཁང་ནང་བཅུག་བྱས་མར་བྲོས་རུ་མ་བཅུག་ཤིག་མ་སོང་། མ་སོང་། སོང་ཞིག་སོང་། ཁྲིད་ཤོག་ངས་བྱས་ན་རང་བྱོས་ཏེ་ཁྱེར་གྱི་མི་འདུག་རང་། གོང་མ་རང་ལ་ཇུས་ག་རེ་ཡོད། རྒན་རིན་པོ་ཆེ། མི་འདི་གཉིས་བསད་པ་ཡིན་ན་ཡིན་གཅིག་བབ་ལ་བསྟུན་གནང་དགོས་རེད། ཤ་ཚ་དཀའ་བའི་ཐང་སན་ཁོ་ད་དྲག་ག་ཡིན་ནའི་སྡོང་པོས་ཁེངས་པའི་སྤྲེའུ་དེ་ཁ་གཏད་བཅག་ཁག་པོ་རེད། གལ་སྲིད་ཁོ་བསད་མ་ཐུབ་པ་ཡིན་ན། དེ་ལས་ལྡོག་སྟེ་ཆག་སྒོ་ཡོད་ཅེས་རང་མགོ་ཆུང་འདྲིས་བྱེད་ཀྱི་རེད་ད་ལེ། ད་འོ་ན་ངའི་བསམ་དོན་ཆུང་ཆུང་དེ་འདྲས་ཅིག་འགྲུབ་ཐུབ་པ་མ་རེད་པས། རྒན་རིན་པོ་ཆེ། ཁྱེད་རང་ཤུགས་མ་གནང་དང་། ཡིན་ནའི་ང་གྲི་དང་མདུང་བེད་སྤྱོད་བཏང་མ་དགོས་པའི་ཐབས་ཤེས་ཡག་པོ་ཞིག་ཡོད། མགྱོགས་པོ་ཤོད་དང་། ངས་བྱས་ན། ང་རང་ཚོའི་ཐུགས་རྗེ་དགོན་གྱི་གྲྭ་བཙུན་ཚང་མ་མཉམ་འཛོམས་བྱས། མི་ཚང་མས་མེ་ཤིང་འཁྱེར་ཡོང་ནས་ང་རང་ཚོའི་ལྷ་ཁང་དེ་བློས་གཏོང་བྱས་ནས་འདི་ནས་མེ་ཞིག་བརྒྱབ་ཤོག་ད་ཁོ་གཉིས། གནམ་ལ་འཕུར་ས་ཡོད་མ་རེད་ལ་ས་ལ་འཛུལ་ས་ཡོད་མ་རེད། ལ་རྒྱབ་དང་ལས་དོན་གྱི་མིས་མཐོང་བ་ཡིན་ན་ང་རང་ཚོས་ཁོ་གཉིས་ཀྱིས་གཟབ་གཟབ་མ་བྱས་པ། མེ་ཤོར་བྱས་ང་རང་ཚོའི་ལྷ་ཁང་མེ་སྲེག་བཏང་བཞག་ཟེར་ལབ་དང་། དེ་འདྲས་བྱས་པ་ཡིན་ན། གང་གཙང་མ་གཙང་རྐྱང་བྱེད་ཀྱི་རེད། རེད་རེད་རེད། ཇུས་དེ་དཔེ་འདུག་མཁན་པོ། ཁྱེད་རང་གིས་ངོ་རྒོལ་གནང་གི་མ་རེད་པ། ཨོ། རྒན་རིན་པོ་ཆེས་ཡག་པོ་འདུག་གསུངས་པ་ཡིན་ན་ང་བསམ་འཆར་ཟེར་མཁན་མེད། བྱས་ན་དགེ་ཕྲུག་ཚོ་བློས་འགེལ་གི་ཡིན་ད། རྒན་རིན་པོ་ཆེ། ཁྱེད་རང་ཐུགས་བློ་བདེ་པོ་གནང་ཞིག་དར་སེང་དང་སྤང་ཁར་ཉར་བཞུགས་བྱས་སྙན་གཟིམ་གནང་། རེད། ཁྱེད་རང་ཐུགས་བློ་བདེ་པོ་བྱས་གཟིམ་གནང་ཞིག་བ་འདྲེ། ང་གཉིས་གྲ་སྒྲིག་བྱེད་ག་འགྲོ། ཡོང་ང་། ནོར་བུ། ད་གཞི་ནས་ང་ཐར་སོང་། ནོར་བུ། ནོར་བུ། འགྲོ་འགྲོ། མགྱོགས་ཙམ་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 ག་ལེ། ཁྱེད་ཚོ་མ་ཐུག་བྱས་ག་ཚོད་ག་ལེ་ག་ལེ་ཤོག་ག་ལེ་ཡིན་ད། ག་ལེ་ཡིན་ད། ག་ལེ་ཡིན་ད། ནམ་ཕྱེད་རྒྱལ་བའི་དཀྱིལ་འཁོར་ལ་ཁོང་ཁྲོ་སྐྲག་ཡ་ག་རེ། གོང་མ་མེད་འགྲོ། ག་ལེ་ཡིན་ད། ག་ལེ་ཡིན་ད། སྐད་ཆུང་ཙམ་རྒྱོབ་ལ། ཁོ་གཉིས་ངས་གོ་ཡོང་། ཡོང་ང་ཡོང་ང་། ག་ལེ་ཡིན་ད། ག་ལེ་ཡིན་ད། རྒན་ལགས་ཀྱིས་གསུངས་པ་ད་ག་རང་རེད་ཤག་ཁོ་ཚོས་རྒན་ལགས་ངེད་གཉིས་བསད་རྩིས་བྱེད། གལ་སྲིད་གསོད་རྒྱུ་ཞིག་ཡིན་ན་ཁོ་ཚོས་ཨ་ཏོང་མ་བྱེད། གལ་སྲིད་ཤི་བ་ཡིན་ན་རྒན་ལགས་ཀྱིས་དགའ་སྟོན་གནང་གི་རེད། ཡོད་ཤག་དེ་ལས་ཇུས་ལན་ཇུས་ཀྱིས་ལོག་རྒྱུ་རེད། ཨ་ཙི། ཨ་ཙི། དཔེ་བསགས་ཤག་ཡང་ལྷ་ཡུལ་དཀྲུག་མཁན་གྱིས་ཁ་སྙོམས་རྒྱབ་སླེབས་ཤག་སེམས་ཁྲལ་མ་བྱེད། ང་བྱེད་མི་སང་ཚད་ཀ་ཡོད་དོ་མ་གཏོགས་ལྷ་ཡུལ་དཀྲུག་ག་ཡོང་མེད། ཁ་སྙོམས་རྒྱབ་ཏོག་ཙམ་བཞུགས་ཨ། ངས་དགོངས་སྐོར་ཞུ་ག་ཕྱིན་དགོས། ཅང་མ་ཤེས་ཁོང་ཕེབས། གོ་ཐོས་ལ་ཁྱེད་རང་ཆོས་ལ་ཁུག་བྱས་ཐང་སན་ལ་སྲུང་སྐྱོབ་གནང་སྟེ་ནུབ་ཕར་ཕྱོགས་གླིང་ལ་ཆོས་ཞུ་བར་ཐེབས་ཟེར། དེ་རིང་འདིར་ཕེབས་དགོས་དོན་ག་རེ། དེ་ལྟར་ངོ་མ་གསུངས་འདུག་ཐང་སན་ལམ་བར་ནས་མི་ངན་འཕྲད་དེ་ཁོང་མེ་སྲེག་གཏོང་རྩིས་བྱེད་ཀྱི། བྱས་ཙང་ཆེད་མངགས་ཁྱེད་རང་གིས་མེ་ཡོས་ཁ་ཆུ་གཡར་པོ་ཞུ་ག་བཅར་ཡིན། བེད་སྤྱོད་བཏང་ཚར་སོང་ན་ཕར་ཕུལ་ཆོག་མི་ངན་གྱིས་མེ་བརྒྱབ་ཡིན་ན་ཁྱེད་རང་གིས་ཆུ་གཡར་ག་ཐེབས་རེད། ངའི་མེ་ཡོས་ཁ་ཆུ་གིས་ག་རེ་གནང་། ཆུ་བཤོས་ན་མེ་འབར་གི་མ་རེད། མེ་ཡོས་ཁ་ཆུ་གིས་ཐང་སན་བླ་མ་སྲུང་སྐྱོབ་བྱས་པས་མ་གཏོགས་གཞན་དག་མེ་སྲེག་གཏོང་རྒྱུ་རང་རེད། མགྱོགས་ང་གཡར་གནང་དང་གཡར་གནང་དང་། ད་ལྟ་མེ་འབར་བཞིན་པའི་སྒང་རེད། དེ་འདྲ་བྱུང་ན་དཔེ་བཟང་རེད། ཧ་ཧ། འདྲེ་རྒྱལ་རང་ཡིན་ན་དེ་འདྲའི་གནང་གི། སོ་སོ་མ་གཏོགས་མི་གཞན་ལ་བསམ་བློ་བཏང་མེད་པས། ཡ་ཚ་གཡར་གནང་དང་། གལ་སྲིད་དོན་ཆེན་ཆུག་པ་ཡིན་ན་ཡང་བསྐྱར་ལྷ་ཡུལ་དཀྲུག་ཤག་ཟེར། ཁ་སྙོམས་རྒྱལ་པོ་སྐུ་རླུང་མ་གནང་དང་། མགྱོགས་གནང་དེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་མེ་འབར་སོང་། ཡག་པོ་ཞིག་བྱུང་། རྗེས་ཟིན་པ། རྒྱུགས། ཁྱེད་ཚོ། ངས་ཧྲག་པོ་ཡག་པོ་ཅིག་བྱས་ཆོག་ཕག་པོ་ལགས། ཕག་པོ་ལགས། ཕག་པོ་ལགས་ནི་ཡག་པོ་རེད། མི་ཚར་བཅུག་ད། མི་ཚར་ཡོད་རེད། སི་སི་སི། ཕག་ཤོག་གྱུར། བྱས་ཙང་ཕག་ཤོག་གྱུར། ཕྱི་རྒྱལ་ལ་ང་ལས་མི་མ་ཤ། མི་སྐྱེ་མི་སྐྱེ་མི་སྐྱེ་མི་ཤིན་ཏུ་རང་སྐད་ཉུང་ཉུང་བ་པོ་ཁྱེད་ཚོ་ངས་ཚིག་ཅི་ལྟར་བྱས་བསད་བཞག་ཁྱེད་ཚོ་ནང་པ་སངས་རྒྱས་ཀྱི་ཞབས་ཕྱི་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེ་བ་ཕུལ་མི་འདུག་གང་གི་མ་ཆེ་ལ་སྐྱེ་བ་ཚེ་རིང་དང་ཚེ་རིང་དང་། ཤོག་ཤག་ཤོག་རྒྱལ་རིན་པོ་ཆེ། རྒྱལ་རིན་པོ་ཆེ་མགྱོགས་ཐད་དུ་མི་ཤོག་ཤག་རྒྱལ་རིན་པོ་ཆེ་མགྱོགས་ཐད་དུ་མི་ཤོག་ཤག་མི་ཤོག་ཤག་ཏན་ཏན་ཐུགས་རྗེ་ལྷ་ཁང་ལ་མེ་ཤོར་བ་རེད། ཧ་ཤང་དེ་ཚོ་དེ་འདྲའི་ཧོལ་རྒྱུག་ཚ་ལ། མཁན་རིན་པོ་ཆེས་རྟག་ཏུ་ང་ཆོས་གསུང་གི་ཡོད། ངས་ཁོང་ཚོ་སྐྱག་པ་བྱིན་ན་མ་གཏོགས། ཨོ་ཙི། འདི་དངོས་གནས་ཤིན་ཏུ་དཀོན་པའི་རྩ་ཆེན་ནོར་བུ་ཅིག་རེད་ཤག་ངའི་དགོན་པ། ངའི་དགོན་པ། ང་ལོ་200་ལྷག་ཙམ་བསྡད་པའི་དགོན་པ། རྒན་རིན་པོ་ཆེ། ཁྱེད་རང་ཤུགས་མ་གནང་དང་། དགོན་པ་མེ་དྲག་དེ་ནས་ང་རང་ཚོས་བཞེངས་ཆོག་གི་རེད། ཡིན་ནའི་ཁྱེད་རང་གཟིགས་དང་། མེ་དེ་དངོས་གནས་ཁྱད་མཚར་ཅིག་ཤོར་ཤག་རྒན་རིན་པོ་ཆེ། མེ་ཆེན་པོ་འདི་འདྲ་ཞིག་ཤོར་ནས། ཁྱེད་རང་བཞུགས་ས་དང་། ཐང་སན་བཞུགས་ས་མེ་རྩ་བ་ནས་འབར་ཡོད་མ་རེད། བྱས་ཙང་བྱས། ཞུས་ཙང་ངས་ཐང་སན་ཡོད་ས་དེ་མེ་སྤར་བ་ཡིན། ཕག་ཤོག་རྒྱུགས་བྱས་མེ་ནང་ལོགས་སོང་ཤོག་ཤག་སྟབས་ཡག་ཅིག་ལ་ཐང་སན་ཚིག་མི་འདུག་འདིའི་སྒང་གི་མུ་ཏིག་ཁྲ་རྒན་གཅིག་གིས་དགོན་པ་གསར་བཞེངས་བྱེད་ཡག་གི་འགྲོ་སོང་གཏོང་གི་རེད། མགྱོགས་པོ་མགྱོགས་པོ་ང་མཆོད་ཁང་ནང་ལ་ཁྲིད་དང་། རྒན་རིན་པོ་ཆེ། ནོར་བུ་ག་པར་བཞག་གནང་པ། ངས་ད་ག་བཞག་རེད། ད་ག་ལ་ལ་བཞག་རེད། མི་འདུག་ངའི་དར་སེ། རྒན་རིན་པོ་ཆེ། ཁྱེད་རང་སྐུ་སེམས་སྐྱོ་མ་གནང་དང་། ཐུགས་བློ་བདེ་པོ་གནང་ཞིག་ང་ཚོས་ཡིན་གཅིག་གཉིས་ཐུག་ཞུས་ཆོག་ཁྱེད་རང་སྐུ་གཟུགས་ཐུགས་ཅག་གནང་ལ། རྒན་རིན་པོ་ཆེ། འུ་ཙི། ཡང་ཁོ་སླེབས། ཅི་མི་ས་ག་ཡིན། ཁ་སྙོམས་རྒྱལ་པོ། ངས་ཁྱེད་རང་འཚོལ་གར་འགྲོ་འགྲོ་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ག་པར་ག་པར། ང་ནི་ཁྱེད་རང་གིས་ངའི་ནོར་བུ་འདི་བསྣམས་ཐེབས་རེད་བསམ་སེམས་ཁྲལ་བྱུང་། འདི་འདྲས་སུ་ངས་ཨ་ཡེ། ང་ལག་བཟང་ལག་པ་གཙང་མེད་པའི་མི་འདི་འདྲས་རེད་པས། ཡག་པོ་ཆེ་ཆེ་བྱས་ན་ཡག་ཏུ་ཡོད་དུས་ལས་མ་སོང་ཟེར་ཡག་ཞིག་ད་ཆ་མེད་ཞུ་གི་མེད། ང་ལག་བཟང་བདེ་པོ་དང་ཧ་ཅང་ཡིན་ཞུ་ནས་བྱས་པ། རྒན་ལགས། རྒན་ལགས། ད་ཞང་རེད་ཤག་ཡ། འདི་ག་རེ་ཁྲིམས་རེད། ཏང་ཁུ་དེ་མེ་ཤོར་ཤག་མེ་ཤོར་ཤག་ཡ། ཨ་ཙི། རྒན་ལགས། ཨ་ཙི། མེ་ཆེན་པོ་དེ་འདྲས་ཤོར་ཤག་ ཕྱི་ལོགས་ལ་མེ་སྲེག་དེ་འདྲས་དེ་ནས་ང་རང་ཚོ་སྣང་དག་མི་འདུག་འདི་འདྲས་ག་འདྲས་བྱས་པ་རེད། ངས་མདང་དགོང་ཁྱེད་རང་བཞུགས་སའི་མཆོད་ཁང་ལ་སྲུང་སྐྱོབ་བྱས་པ་ཡིན་མ་གཏོགས་སྣང་དག་མེད་པ་ག་པར་ཡོད་རེད། སྤྲེལ་རྒན་ཁྱོད་རང་ཡིན་ན། མཆོད་ཁང་སྲུང་སྐྱོབ་བྱེད་ཡག་འཇོན་ཐང་ཡོད་དེ། མེ་བསད་ག་མ་ཕྱིན་པ་ག་རེ་ཡིན་ན། ཁྱེད་རང་གིས་ག་པར་མཁྱེན་གྱི་རེད། ཁྱེད་རང་གིས་ཚོད་དཔག་གནང་བ་ད་ག་རེད་ཤག་དར་སེང་དེ་པོར་ཏོ་དེའི་བློར་ཆེས་ཆེ་ནག་སེམས་བཅངས་ནས་ང་ནག་ཉེས་སེལ་རྩིས་བྱེད་ཀྱི། ང་རིག་པ་སྤྱང་དྲགས་པས་མ་གཏོགས་དེ་རུ་འགྱུར་ཚར་ཡོད་རེད། མེ་ཁོང་ཚོས་བརྒྱབ་པ་རང་གིས་ཐག་ཆོད་འདུག་གས། ང་ལམ་སང་གིས་སྐོར་ཞུ་ཉེན་ཤ་མེད་ཀྱི་ལས་ཀ་འདི་འདྲས་བྱེད་སྲིད་ཀྱི་རེད་པས། པོར་ཏོ་དེས་སེམས་ངན་བཅངས་ཙང་ངས་མེ་བསད་རོགས་མ་བྱས་ནས་རོགས་པ་གཞན་དག་དེ་འདྲས་བྱས་པ་ཡིན་ད། རང་གིས་རོགས་པ་ག་རེ་བྱས་པ། ལྷགས་པ་ཆེན་པོ་ཞིག་བརྒྱབ་པ་ཡིན། རང་གིས་ཁོང་ཚོ་རོགས་པ་མ་བྱས་ནའི་ད་ག་རེད། མེ་བརྒྱབ་པའི་སྒང་རྡོག་རྫིས་བཏང་ཉེན་ཡོད་རེད་པས། རྒན་ལགས། གནའ་མིའི་ཁ་རྒྱུན་ལ་སྟག་རྒོད་ལ་གནོད་སེམས་མི་ལ་མེད་ཀྱང་མི་ལ་གནོད་སེམས་སྟག་རྒོད་ལ་ཡོད་ཟེར་སྲོལ་ཡོད་རེད། ཁོ་ཚོས་མེ་མ་བརྒྱབ་ན་ངས་ལྷགས་པ་ག་པར་བརྒྱབ་སྲིད་རེད། དཔེ་སྲིད་དོ་མེད། མེ་ལ་སྐྱོན་གང་བྱས་འདུག་གས། སྐྱོན་བྱས་མི་འདུག་དར་སེང་བསྡད་འདུག་གས། མེ་སྲེག་ཐེབས་མི་འདུག་ཨ། རྒན་ལགས་ཐུགས་ཁྲལ་གནང་མ་ཤེས། དར་སེང་བཞག་ས་དེ་མེ་ཤོར་མི་འདུག་ངས་སྤྲོ་བྱས་བསྡད་པ་ཡིན། ངས་རང་ལ་བཤད་ཡོད་ད། སྐྱོན་ཆག་ཕྲན་བུ་ཙམ་བྱུང་འདུག་ན། ཐུའུ་ཅིན་དང་ང་ཚར་གཅོད་འདོན་གྱི་ཡིན། རྒན་ལགས་འདོན་མ་གནང་། འདོན་མ་གནང་ད། ངས་དར་སེང་ལེན་ག་ཕྱིན་ཆོག་ང་ནག་ཉེས་ཐེ་ཆོག་རེད། ཁོ་ཚོ་དེ་ངུ་རུ་བཅུག་ཤོག་ང་སྤྲོད་དང་། ངས་དར་སེང་བསྡད་མི་འདུག་རྒན་རིན་པོ་ཆེ། རྒན་རིན་པོ་ཆེ། ཅི་ས་ཤག་ཁྱེད་ཤག་དེ་གཉིས་གཏིང་ལྷ་ཡུལ་ནས་བབས་ཤག་ཁོ་གཉིས་ཉིན་ཤི་མི་འདུག་ལ། དེ་ལས་ལྡོག་སྟེ་ང་རང་ཚོ་སྐྱོན་བྱས་ཤག་ང་ཚོ་དར་སེང་ཁོ་གཉིས་ལ་སྤྲད་རྗེས་ཁོ་གཉིས་ནུབ་ཕྱོགས་ལ་བཏང་བཞག་ན། ད་ག་འདྲས་བྱས་པ་ག་རྒན་རིན་པོ་ཆེ། ད་མ་བྱུང་ད། མི་ཚོ་སྒོ་འགྲམ་སླེབས་སོང་། ལན་ཞིག་སྐྱོན་དགོས་བྱེད་ཀྱི་རེད་པ། དར་སེང་མེད་པ་ག་རེ་སྤྲད་ཡོད་རེད་ཨ། ཁྱེད་རས་ག་རེ་བཤད་པ། དར་སེང་བསྡད་མི་འདུག་ཨེ། ཨ་ཙི། མདང་དགོང་ང་ཚོ་མེ་བསད་ག་འགྲོ་དུས་དར་སེང་ལེན་བཞག་པ་ཡིན། དེ་འདིར་ཚུར་ཡོང་དུས་དར་སེང་མཐོང་ཡག་མི་འདུག་རྒྱུ་རྔམ་ཆེ་བའི་མི་ངན་ཁྱེད་ཚོས་ཏན་ཏན་དར་སེང་བརྐུས་ཤེས། དར་སེང་རྐུ་མཁན་སུ་རེད། མ་ཤེས་ན་ངས་ཁྱེད་ཚོ་བསད་བཞག་ངས་འདི་ངས་ལེན་པ་ཡིན། རྒན་རིན་པོ་ཆེ། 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 འདི་འདྲ་གི་འདྲ་བྱས་པ་རེད། ད་ལྟ་དབུགས་དེ་ཤག་ཁོང་སྐྱོབ་དང་། མགྱོགས་ཡར་སྐྱོར་དང་། རྒན་རིན་པོ་ཆེ། མགྱོགས་ཡར་སྐྱོར་དང་། རྒན་རིན་པོ་ཆེ། མགྱོགས་པོ་མི་ཤོག་ད། མགྱོགས། རྒན་རིན་པོ་ཆེ་ལྟ་རྟོག་ཡག་པོ་བྱེད་ལ། ཨ་ཙི། ཁྱེད་རང་འགྲོ་ཆོག་མ་ཡོང་། ང་མཉམ་དུ་ཤོག་ཁྱེད་ཚོ་ཚང་མ་འདིའི་ཁ་བསྡད་འདུག་ཤེས། དར་སེང་རྐུ་མཁན་སུ་རེད། ཁྱེད་ཚོས་ཚུར་མ་སྤྲད་ན་ངས་ཁྱེད་ཚོའི་མགོ་ཐོག་ཏུ་གཟིར་བྱ། ཨ་ཙི། དེ་ཚོ་ཚང་མ་སུ་ཉན་པོར་ཏོ་ཁོ་རེད། མདང་དགོང་ཁྱེད་ཚོས་དར་སེང་བལྟས་རྗེས་ནམ་ཕྱེད་བར་དུ་ངུས་བྱས་བསྡད་སོང་། བལྟས་མ་ཕོད་བྱས། སྤྲད་མ་ཕོད་པ་ལས་སོང་། ཚང་མ་དགོང་མོ་གི་ཇུས་ངན་བཤམས་རྗེས་ཁྱེད་གཉིས་མེ་སྲེག་བཏང་རྩིས་བྱས་པ་རེད། མེ་ཆེན་པོ་འབར་བའི་རྗེས་ལ་ལྷགས་པ་ཆེན་པོ་ཞིག་བརྒྱབ་སོང་། ང་ཚོ་མེ་བསད་ཡག་དང་ཅ་ལག་དབོར་ཡག་མགོ་འཁོར་རྗེས་དར་སེང་སུས་བརྐུས་མེད་རྩ་བ་ནས་ཤེས་མ་བྱུང་། ཁྱེད་ཚོ་བཤད་ཡག་དགོང་མོ་སུ་རེད། ཡར་ལོངས། ཡར་ལོངས། ཡར་ལངས་ཤིག་ཤིག་ཡར་ལོངས། དགོང་མོ་མཐོང་ཡག་མ་ཕྱིན་པ་རེད། མ་ཕྱིན་པ་རེད། དགོང་མོ་མ་ཕྱིན་པ་རེད། དགོང་དྲོ་མཐོང་ཡག་མི་འདུག་བྱས་ཙང་བྱས། ཁོ་གཉིས་མ་ཕྱིན་པ་རེད། ཁྱེད་ཚོ་རྒྱལ་སྒོ་ཕྱེད་ཀ་ཡོང་མཁན་མི་དེ་སུ་རེད། ཁྱེད་རང་གིས་ཀོང་ཡིན་གསུང་གི་ཡོད་པས། སྒོ་ར་རྒྱབ་ཀྱི་ཤིང་ཁང་ནང་བཅུག་བཞག་ཡོད་རེད། ཨ་ཙི། མདང་དགོང་མེ་མཆེད་པ་དེ་ཚེ་རིང་ཁྱེར་ཡོད་ཀྱི་མ་རེད་པ། ཨ་ཙི། བྱས་ན་མགྱོགས་ཙམ་ལྟ་ག་འགྲོ་མིན་པས་ཨ། ཨ་ཙི། ངས་རང་ལ་སྐད་ཆ་དྲིས་ཡག་ཅིག་དེའི་ཉེ་འཁོར་ལ་བདུད་རྩི་ཡོད་རེད་པས། ཨ་ཙི། རིན་པོ་ཆེས་བཀའ་འདྲི་མ་གནང་ན་ངས་རྦད་དེ་བརྗེད་པ་རེད། ང་ཚོའི་འདི་ནས་ཤར་ལྷོའི་མཚམས་སུ་རླུང་ནག་རི་བོ་ཞིག་ཡོད་རེད། རླུང་ནག་བྲག་ཕུག་ཟེར་བ་ཞིག་ཡོད་པ་དེའི་ནང་ལ་རྒྱལ་པོ་ནག་རིལ་ཟེར་ཡག་ཅིག་ཡོད་རེད། རྒན་རིན་པོ་ཆེས་རྟག་པར་ཁོ་པར་ཆོས་གསུང་གི་ཡོད་རེད། ཏག་ཏག་ཁོ་བདུད་རྩི་རེད། འདི་ནས་ཐག་རིང་གི་ཡོད་རེད། ཨོ། འདི་ནས་ལེ་བར་20་ཙམ་ཕྱིན་པ་ཡིན་ན་གཞི་ནས་ལ་རྩེ་མཐོང་གི་རེད། ད་བཤད་དགོས་ཡ་མི་འདུག་ཏན་ཏན་བདུད་རྩི་ནག་རིལ་ཁོས་དར་སེང་བརྐུས་པ་རེད། ཨ་ཙི། ཁྱེད་རང་གཉིས་ང་ཚོའི་དགོན་པར་ཕེབས་པ་ཧ་མ་གོ་བར་ཁོས་ནོར་བུ་རྐུ་ག་ཡོང་གི་རེད་པས། ཨ་ལ། མདང་དགོང་མེ་དེ་རང་གིས་མཐོང་མ་བྱུང་ངས། མེ་ལྕེ་འོད་མདངས་ལེ་བར་སྟོང་ཕྲག་སར་ཁྱབ་པ་དང་ནམ་མཁའི་མཐོངས་ཡང་གསལ་ཐུབ་ཀྱི། ལེ་བར་20་མ་གོ་200་སར་ཡིན་ནའི་གསལ་ཐག་ཆོད་ཐུབ་ཀྱི་རེད། རེད་རེད་རེད། ཁྱེད་ཚོས་ངའི་རྒན་ལགས་ལ་ཞབས་ཕྱི་ཡག་པོ་བྱེད། རྟ་ཕོ་རྟ་རྒྱུག་ཡག་པོ་བྱེད་ཨ། ངས་ཁོ་འཚོལ་ག་ཅིག་ལགས་སོ་ལགས་སོ་ལགས་སོ། ཁྱེད་རང་ཚོས་ཁ་ནས་ཁས་ལེན་པས་མ་གཏོགས་ང་ཕྱིན་པའི་རྗེས་ལ་ཞབས་ཕྱི་ཡག་པོ་མ་ཞུས་མ་བྱེད་ལ། རྒན་ལགས་ལ་ཞབས་ཕྱི་ཞུ་མཁན་གྱིས་གུས་གུས་ཞུམ་ཞུམ་བྱེད་པ་རེད། རྟ་ཕོ་གཡོག་རྒྱུག་མཁན་གྱིས་རྩྭ་དང་ཆུ་སྙོམས་པོ་སྟེར་བ་རེད། གལ་སྲིད་ལྷོད་ཡངས་ཆེན་པོ་བཏང་བ་ཡིན་ན། ངའི་ལག་པའི་གསེར་སྐྱོགས་དེ་སྟེར་ཤིག་ངའི་རྒན་ལགས་ལ་ཞབས་ཕྱི་ཡག་པོ་མ་ཞུས་པ་ཡིན་ན་ཁྱེད་ཚོའི་མགོ་ཁྲག་ཏུ་ས་དེ་ཁྲག་ཏུ་སྟེར་ཆོག་དེ་འདྲའི་ག་པར་ག་པར། ཁྱེད་རང་ཐུགས་རེ་བདེ་པོ་བྱས་ཏེ། ང་ཚོས་ཁྱེད་རང་གི་རྒན་ལགས་ལ་ཞབས་ཕྱི་ཡག་པོ་ཞུས་ཆོག་ཞབས་ཕྱི་ཡག་པོ་ཞུས། ཞབས་ཕྱི་ཡག་པོ་ཞུས། ཞུ་གི་ཡིན་ལགས། ལྟད་མོ་ལྟོས་ཤིག་ལགས་སོ་ལགས་སོ། མི་གའི་རྒྱུན་ཆགས་བཏང་མི་ཐུབ་ཡ་དེ་འདྲ་ཡིན་པ་ཞིག་བྱས་ཙང་ལྟོས་དང་། གྲོགས་པོ་ནག་རིས། ད་རེས་ང་གཉིས་སྐད་བཏང་ཡ་དོན་དག་ག་རེ་ཡོད། ཁྱེད་རང་གཉིས་སྐད་བཏང་བྱས་དོན་དག་ཅིག་སྐད་ཆ་བཤད་འོང་བསམ་བྱུང་། མདང་དགོང་ང་ནོར་བུ་ཅིག་རག་བྱུང་། དར་གོས་རིན་པོ་ཆེའི་ཕྲ་རྒྱན་བཏབ་པའི་སངས་རྒྱས་ཀྱི་ན་བཟའ་ཅིག་རེད་ཤག་སང་ཉིན་ངས་ཆོས་གོས་འདིའི་དོན་དུ་ལ་ཁོ་ཁག་གི་ཆོས་གྲོགས་ཚོ་གདན་འདྲེན་ཞུས་བྱས་རྟེན་འབྲེལ་བྱེད་འོང་བསམ་བྱུང་། ཆོས་གོས་མཛད་འོང་བསམ་ནི་གི་འདྲེ་འདུག་ཨ། ཡག་པོ་འདུག་དེ་སྲིད་མ་སྐྱེས། ད་སྲིད་ད་སྲིད་སྐྱེས་པས་མ་ཚད་ད་དུང་ཆོས་གོས་མཛད་པ་ཚོང་ཡིན་ས་ཆེ་ཚུར་སྤྲད་ན་དགའ་གི་རེད་ད།